ཧའི་ཚང་མ་ལོ། ངའི་བརྙན་ཐུང་ཡང་བསྐྱར་དགོངས་གཟིགས་ག་ཕེབས་དེ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་ག་འདི་བརྙན་ཐུང་འདི་སི་པེ་ཤལ་ཞེ་པོ་ཅིག་ཆགས་ཀྱི་འདུག་གང་ལབ་ན། ཨ་ནི་ཁྱོད་རང་ཚོ་ཊའི་ཊལ་ནས་ཧ་གོ་གི་རེད། But then still I got a parcel from ཇོ་ཚོ་ཞུ་རེད། དོམ་བེལ་ཨི་ཤོབ། ཡེ། ཁོ་རང་ཚོ་ལ་ཨོ་ཕི་ཤལ་ཝེབ་སའིཊ་ཅིག་འདུག་འདི་ནང་ལོགས་ལ་བྷི་རེན་ཌི་འདྲ་མིན་སྣ་ཚོགས་ཀྱི་ཨ་ནི་ཅ་ལག་3000་ལྷག་ཅིག་བཙོང་གི་འདུག་ར། ཨ་ནི་འདི་ནང་ལོགས་ལ་ཁྱོད་རང་ཚོ་ཡོད་ཟུར་ལ་གཟིགས་ཀྱི་ཡོད་ཀྱི་རེད། ཅ་ལག་ག་རེ་ག་རེ་ཡོད་པ་དང་ཨ་ནི་ག་རེ་ག་རེ་བཙོང་གི་ཡོད་པ་བྱས། ཨ་ནི་ཁོ་རང་ཚོ་ལ་ཡག་ག་ཅིག་ལ་ག་རེ་ལབ་ན་ཨིན་སི་ཊ་གྷ་རམ་པེ་ཇི་ཅིག་ཡང་འདུག་ཨ་ནི་ཨིན་སི་ཊ་གྷ་རམ་པེ་ཇི་ནས་ཡང་འབྲེལ་བ་བྱས་ན་འགྲིག་ཤག་ཨ་ནི་འདི་སྒང་ལ་ཁོ་རང་ཚོ་གི་ག་ལབ་དགོས་རེད། འཛམ་གླིང་ཡུལ་གྲུ་ཁག་ལ་ཅ་ལག་ག་བ་ནས་མངགས་པ་ཡིན་ན་ཡང་བསྐུར་ཡ་བདེ་བོ་དང་ཨ་ནི་ཨོ་ཌར་བྱེད་ཡ་བདེ་བོ་རེད་ཤག་དེ་ནི་མ། ཨ་ནི། So let's get into the video. ར་ང་ལ་ག་རེ་རག་སོང་ལབ་ཡིན་ན། So let's see what I got. ར་ང་ཡོད་ཨེག་སའི་ཊེཌ་ཆགས་བསྡད་ཤག་ག་ནན་པེ་ཀེ་ཇི་བྱེད་དགོས་སོ་ཞུ་རེད་ཤག་ཨོ་ཀེ། ཁོ་ཚོ་ཡི་པེ་ཀེ་ཇིང་ཡོད་ཡག་པོ་བྱས་ཤག Oh my god. ང་འདི་ཡོད་དགོས་ཡོད་ཀྱི་ན་ཀྱི་ས། དང་ཤོས་ག་ལ་དེ་གཞིས་ཆགས་ཁག་གི་ཨིམ་ལི་རྒྱག་རྩེ་ཅིག་བསྐུར་ཤག་འདི་ཉི་མ་ང་ཚོ་སློབ་གྲྭ་དུས་ཚོད་ལ་ཨེ་འདྲ་མང་པོ་ཟས་རེད་ཨ། ཨ་ནི་སི་པེ་ཤ་ལི་འཛིན་གྲྭ་རུ་འགྲོ་བྱེད་དུས་ཡ། ཨ་ཞིམ་པོ་ཞེ་པོ་ཡོད་རེད། Thank you so much. Oh my god. ཡོད་མང་པོ་བསྐུར་ཤག་ཝའོ། སྐྱིད་པོ་བཏང་སྐྱིད་པོ་བཏང་སུ། དེ་འདྲའི་ད་ཕྱི་རྒྱལ་ལ་བསྡད་མཁན་འདི་ཚོ་ཡིན་ན་ཕྱི་རྒྱལ་ལ་ད་ད་ལྟ་ཕེབས་མཁན་མང་པོ་ཅིག་ཡ་ཨེ་འདྲའི་རོ་ཨིམ་ལི་རོ་དགའ་བོ་ཡོད་ཀྱི་རེད། ཁྱེད་ཚོ་གཟིགས་ན་འགྲིག་གི་རེད། ད་འདི་ཚོ་ཁོང་ཚོ་ལ་ཨེ་འདྲའི་ཨེ་ཝེ་ལེ་བལ་འདུག་ད་དེ་བྱས་ཙང་ཨ་ད་ཨིམ་ལི་ཅིག་ང་རང་ཟ་མཁན་ནོ་ཟེར། ང་འདི་ཉི་མ་སློབ་གྲྭ་དུས་ཚོད་ལ་དགའ་བོ་ཞེ་པོ་ཡོད། So yeah, let's do a mukbang. ང་དེ་མའིག་ག་ཡ། So let's see. Behind the camera ལོང་རི་ཡོད་རེད། So ལོང་རི་ཉ། Cheers to Zombel E-Shop. And next thing. Wow, དེ་འདི་ཡ་ཁུ་ཤ་ཀྲེ་ཟི་ལ་དི། ཨིམ་ལི་དི། འདི་ཡ་ཊའིམ་པཱས་ཡོད་ཡག་པོ་རེད་ན་གེ་ས། ཊའིམ་པཱས་འདི་འདྲ་ལ་དི་དི། འདི་གི་ན་གེ་ས་ང་ལ་ནོ་སི་ཊལ་ཇི་ཡ་བཟོས་འདུག་ལ་སློབ་གྲྭ་དུས་ཚོད། ཡེ། ད་འདི་ན་པེ་ཀེ་ཊི་ཡ་པེག་བྱེད་དགོས་མང་པོ་ཚང་ཤོས་དེ་ག་རེ་འདུག་ད་འོ་ར། I think I got it what it is. འདི་ག་རེ་ང་ཧ་གོ་ཐུབ། ལ་བུ་ག་གི་ཅིབ་སི། ཡེ། འདི་ཉི་མ་ང་ཉི་མ་ཡོད་མང་པོ་ཟས་ཡ། ང་འདི་ཨ་ལུ་ཅིབ་སི་རེད་བསམ་སོང་། But then རྗེས་ནས་ཧ་གོ་འདི་ལ་བུ་ཅིབ་སི་ཡིན་པ་ཡ། ཁོ་ཚོ་ཡི་འདི་པེ་ཀེ་ཊི་མང་པོ་ཞིག་བསྐུར་ཤག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ནོང་ཡི་ཀེམ་ར་ཏི་ཞིག་ཡ་ཀྱ་འོ་ཐུང་ཡ་ཡོད་མ་སོང་འོང་རེད། ནེག་སི་འདི། འདི་ག་རེ་ན། ཡ་ཅོག་ལེ་ཊི་རེད་འདུག་གཞིས་ཆགས་རྙིང་པ་དབུས་ད་དེ་ལ་མ་རེད་གང་ཟག་བསྐུར་གྱི་འདུག་ཡ་ཅོག་ལེ་ཊི། ཅོག་ལེ་ཊི་ཞིམ་པོ་ཞེ་པོ་ཡོད་རེད། ད་མྱངས་སོང་། ང་ད་ཇང་ཕུཌ་པར་སོ་ནལ་ལི་ང་ཇང་ཕུཌ་དཔེ་དགའ་ཡ། ད་འདི་ཚོ་མང་པོ་དཔེ་ར་སྐྱིད་རང་སོང་། Thank you Zombel E-Shop. འདི་བྱ་ས། ནེག་སི། འདི་ག་རེ་ན་འདི་གྲུ་བཞི་རོ་འདི་གཟིགས་སྒོ་ཡོད་རྒྱུ་རོ་སུ། ཨོབས། Oh, I think I got it. ཡོ་འདི་ཞིམ་པོ་ཞེ་པོ་རེད་ཤག་ཡ་ཌོ་ལེ་སི་པེ་བསྐུར་ཤག་ཡེ། འབྲས་དལ་ང་ནང་ལ་འབྲས་དལ་དཔེ་མང་པོ་བཟོས་ཡ། འདི་མཉམ་ཌོ་ལེ་སི་པེ་མཉམ་པོ་འགྲོ་རེད། Thank you so much. Next is ལོང་རི་འདི་ཉི་མ་ཟ་མཁན་ནོར་ཡི་འདུག་ལ་དེ་རེད། ང་ཧ་གོ་ས་ག་རེ་མ་ག་རེ་མ་འགྲོ་འདུག་ཡ་ཁ་ཚོ། ཁ་ཚོ་འདུག་ར། ལོང་རི་ང་གཉིས་གོམ་ཁ་ག་ཛོམ་བེལ་ཨི་ཤོབ་ཐེང་ཀྱུ་ལོ། ཉིན་རྗེས་ལོང་རི་ཡོད་ཟ་མཁན་ནོར་འདུག་ལ་དེ། ཁ་ཚོ། ཡ་ལོང་རི་གཅིག་ད་ལྟ་སྤྲད་ད། ཁ་ཚོ་ཞིག་ཁུར་ར། གཉིས་ང་ས་གཉིས་ལོང་རི་ལ་སྤྲད་བ། Thank you. ཨ་ནི་དེ་ཉིན་རྗེས་འདི་ངས་ཨ་ཅག་གབ་བྱས་རུ་མ་ག་ཉི་མ་ང་དེ་མ་འཐུང་རེད། དེ་ང་འཐུང་མི་འདུག་དེ་མ་འཐུང་བཙོང་གི་རེད། ཨོ་ཉིན་རྗེས་འདི་ངས་ཨ་ཅག་གབ་བྱས་རུ་མ་ག་ཡི་འདུག་འདི་ཡ་ཊའིམ་པཱས་བྱེད་ཞིམ་པོ་རེད་ཨམ། ཡོ་ཀང་སུ་སུ་ཨའོ། ཕེ་རེཤ་རེད། ཨ་ནི། ཡ་ཀ་ཀ་ཇི་གཉིས་དགོས་སུང་མཛད་ལ། ཀ་ཀ་ཇི་གཉིས་ཀ་ཡེས། ཀ་ཀ་ཇི་གཉིས་ཀ་འདི་ཀུ་སྐྲ་བ་འདི་ཀུ་ཤ་ང་སྐྲ་བ་འདི་ག་ཡ། ཛོམ་བེལ་ཨི་ཤོབ་ཧ་གོ་ཡིན་ཟེར་ངས་ག་བ་ཏ་ད་སྐྲ་བ་འདི་ག་ཡ་ཏུ་ལི། ད་འདི་ནང་ལོགས་ལ་འདི་ཡ་ཀུ་ཤ། འདི་ང་མོ་འདི་ཚག་པོ་རོ་ཅིག་ཡ་ཡ། ཝའོ། འདི་ཞིམ་པོ་འདུག་ཁྱེད་ང་ལས་ཀ་འགྲོ་དུས་འདི་ཁྱེར་འགྲོ་བ། ལས་ཀ་ལ་བདེ་སྐྱིད་བདེ་སྐྱིད་ཟ་ར་ཞིམ་པོ། ཨ་མ་འདི་ཞིམ་པོ། ཨོ་མ་འདི་རྔན་པ་འདི། ད་གཅིག་ལས་གཅིག་ཞིམ་པ་དགོས་སོ། Oh my god། སང་ཉིན་ད་ཀོན་ཕིའུ་སི་ཁོར་ཆ་རེད། ག་འདི་ཟ་ག་ག་འདི་ཟ་ག་ལ་ནི། འདི་ཞིམ་པོ་རེད་ཡ། ཨ་མ་ཨོ་ཙམ་འགྲོ་ཞིག་ཡོད་ཡ། འོ་འདིར། ཨ་ཅར་མང་པོ་ཞིག་བསྐུར་ཤག་འདི་ལ་སི་པེ་ཤལ་པྲོ་ཌག་ཅིག་འདུག་ལ་སྟེ། ཨ་ཅར་བསྐུར་ཤག་དེ་དག་མཉམ་དུ་འདི་ཡ་ཟ་ཆོག་ཅིག་ཡོ། ང་ཀོ་ལི་གལ་ཤ་སེ་བསྐུར་ཤག་ལེ། སྨྱོན་པ་རེད་ཤག་ཨེར་མ་སེ་ཨེར་མ་སེ་ལོང་རི་གོ་ཤུར་ར། ཨ་ལེ་ང་ཨེར་མ་སེ་ང་གོ་ལི་ན་ཨེར་མ་སེ་ཞིམ་པོ། ལོང་རི་གོ་ཡོད་ལ་འགྲོ་ན་ཡ་ཅེ་བ། ཨ་ལེ་ལེ་སོ་རི་སོ་རི། ཨོ་ང་གོ་ལི་གལ་ག་ཅི་ཞེ་འདྲ་དེ་གུ་སི་ཡོ་ཁ་ཚུར་ཧོ་ཡ། འདི་ཤ་མེད་ར། སུ་ནི་ལོང་རི་ཏིས་ཏིས་ལབ་ཀྱི་འདུག་ར་ཡིན་ན་ང་ཤི་ཉ་ཏི་ཤི་ཡོ་ག་ག་ཅི་ལབ་ཀྱི་ཡོད་ན། འདི་ལ་ཕྱིན་སོ། འདི་འདི་བསྐུར་སོ། ཨ་ནི་ཆ་ཊ་ཀ་ཆ་ཊ་ཀ་ཆ་ཊ་ཀ་ཧའི་ཟོ་རོ་སེ་ལ་ག་ཧའི་ལ་ག་འདི་ག་རེ་ཡིན་ན། འདི་ཡང་ཏིས་ཡ་མཚན་ཞིག་རེད། ཡོ་གར་མ་བསྐུར་ཤག་གར་མ་བསྐུར་ཤག་གར་མ་རྐང་གཅིག་མོ་རྐང་གཉིས་བསྐུར་ཤག་ཡེ། Thank you། གར་མ་ཡོད་ཉི་མ་མང་པོ་ཅིག་མཐོང་སོང་། ང་གར་མ་མ་ཟོས་ནས་ཡོད་འགྲོ། ཡོད་ཞིམ་པོ། གར་མ་བསྐུར་ཤག་ལ་ལ་སི་པེ་ཤལ་པྲོ་ཌག་ག་རེ་བསྐུར་ཤག་ཐན་ཐན་རན། ག་རེ་ཡིན་པ་རོ་ལོང་རི་རྒྱ་ཞིག་ག་ཨོ་ག་འདྲ་འོ། འཇམ་དཔལ་ཁོ་རང་རང་ག་ཅིག་མ་ཞིམ་པོ་རེད་འདུག་ངོ་ཡོད་ཅེས་པ་ཙི་ག་དཔེ་བསྐུར་ཤག་ཨ་མ་པེ་ཀེ་ཇིང་སྙིང་རྗེ་དྲན། པེ་ཀེ་ཇིང་ག་རུ་ལ་དོ་གོང་ད་ང་སྡིག་པ་ཟིན་ན་ག་རུ། ཨོ་ང་འོ་འདི་རང་སོང་། ང་གྷི་རེ་དང་ཝའིཊ་ག་ཀོམ་བི་ནེ་ཤན་ནི་ཡོད་རྫིག་པོ་མཐོང་གི་འདུག་ར། འདི་དཔེ་དེ་ལ་དེ་ལ་འདི་བདུན་འདུག་ག་རེ། བཀྲ་ཤིས་རྟགས་བརྒྱད་བདུན་ར། བཀྲ་ཤིས་འདི་བདུན་ལ་ག་ལ་འོ་གཅིག་ལ་གོ་ར། པེ་ཀེ་ཇིང་སྙིང་རྗེ་དྲན་ཅེས་བྱ། འདི་གསེར་ཉ་རེད་ཡ། རྒྱལ་མཚན་འཁོར་ལོ། སོ་ཡ་ད་པེ་ཀེ་འདི་ག་སང་རེད་ཤག་ཡིན་ནའི་ཡོད་མང་པོ་བསྐུར་ཤག Oh my god། འཇམ་དཔལ་ཨི་ཤོབ་ཐུགས་རྗེ་གནང་ལེ་ར། ཨ་ནི་ཁྱོད་ཚོ་ཡང་ཨེ་ཕོར་ཌེ་བལ་གུཌ་སི་བྱས། ཨ་ནི་འདི་ཚོ་གང་འཚམ་རྒྱ་གར་ལ་ཡོད་མཁན་ཡིན་པ་ཡིན་ན་རེད། ཕྱི་རྒྱལ་ཁབ་ལ་ཡོད་མཁན་ཡིན་པ་ཡིན་ན་རེད། རི་ཟི་ནེ་བལ་པ་རའི་སི་བྱས་ཙང་ཨ་ནི་ཨི་ཟི་ཌི་ལི་ཝ་རི་དགོས་ཡོད་ན་ཡིན་གཅིག་མིན་གཅིག་འཇམ་དཔལ་ཨི་ཤོབ་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་ང་རང་ལ་ད་འདི་རྒྱགས་ཚད་ར་ས་ས་ཡིན་མ། Sorry, I'm so busy eating all the junk foods. ཚང་མ་ལོ་བའི། རྗེས་མའི་བརྙན་ཐུང་ནང་གཟིགས་ཡོང་། Bye bye.